ཨོ་རྒྱ་ཆོས་པའི་བསམ་ཚུལ་ཙམ་འདྲ་ཞིག་དེ་ལས་ཁོ་བོ་དབང་སྲུང་གི་རྣམ་པ་སྲིང་ངེ་ཚེ་ན་ཆེན་པོ་འདི་ནས་ཕ་སྐད་གཙང་མའི་གླེང་སྟེགས་ངེད་ཀྱི་ལམ་དེ་དུ་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་བརྙན་ཐུང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། ཁ་སང་ད་ངའི་ཁྱེད་ངའི་བརྒྱུད་ལམ་གྱི་ཚོགས་ཞུགས་པ་ཅིག་གིས་དྲི་བ་དེ་འདྲའི་ཞིག་དྲི་བ་ཟེར་ནས་དོགས་འདྲི་དང་སྦྲགས་བྱས་དེ་འདྲའི་ཞིག་མཆན་བཀོད་གནང་འདུག་ཞོག་ཁོག་འདེབས་འཛུགས་ཞེས་པ་དེ་ཏག་ཏག་ཅིག་མ་རེད་སྙམ། བཙན་བྱོལ་ནང་ཞིང་ལས་ལ་ཞིང་ལས་འདེབས་འཛུགས་ཟེར་བ་སོགས་གང་བྱུང་བེད་སྤྱོད་གཏོང་མཁན་འདུག་ཀྱང་། རྩ་བའི་ང་ཚོས་གྲོ་བཏབ། ནས་བཏབ། ཞོག་ཁོག་བཏབ། ལྗོན་ཤིང་བཙུགས་ཟེར་བ་མ་ཡིན་ནམ་ཞེས་བྱས་འདུག་ཅེས་དྲི་བ་ཞིག་བཀོད་གནང་འདུག་སོང་ཙང་དེ་རིང་བརྙན་ཐུང་གི་བརྗོད་བྱ་གཙོ་བོ་དེ་དྲི་བ་དེའི་སྒང་ལ་ཡིན་འདུག་བྱས་ན། ཞིང་ལས་ལ་ཡ་འདེབས་འཛུགས་གཉིས་ཡོད་རེད། རེད་བ། ད་ཞིང་ལས་འདེབས་འཛུགས་ཟེར་བ་དེ་ཐ་སྙད་ཏག་ཏག་བསྡད་ཡོད་རེད། ཡིན་ནའི་ངས་ཞོག་ཁོག་འདེབས་འཛུགས་ཟེར་བ་བརྗོད་པ་དེ་ཏག་ཏག་ཞིག་བསྡད་ཡོད་མ་རེད་ཞུ་ཡ་ཡིན། དེ་ག་འདྲས་རེད་བྱས་བྱས་ནས་ངས་དེ་རིང་བརྙན་ཐུང་གི་ལན་འདེབས་དེ་དམར་ཁྲིད་ཐོག་ནས་རྣམ་པ་ཚོ་ལ་ཞུ་ཡིན་ད། ད་དང་པོ་དེ་ང་ཚོས་ཤེས་དགོས་པ་ག་རེ་ཡོད་ལབ་ཡིན་ན། ཞིང་ལས་འདེབས་འཛུགས་བྱས་བྱས་འདེབས་འཛུགས་བྱས་བྱས་གཉིས་ཡོད་རེད། བྱ་ཚིག་གཉིས་ཡོད་རེད། ད་འདི་འདས་ཚིག་ལ་བཏབ་དང་བཙུགས་ཟེར་རོ། བཏབ་དང་བཙུགས་དེ་ལ་ཡ་ད་ལྟ་བའི་ཚིག་དེ་ལ་ཡ་འདེབས་འཛུགས་བྱས་བྱས། བྱེད་འབྲེལ་ལས་ཚིག་གི་བྱ་ཚིག་ད་ལྟ་བ་གཉིས་གྲུབ་བྱས་དེ་ནས་འདེབས་འཛུགས་བྱས་པའི་མིང་ཚིག་ཅིག་གྲུབ་ཡོད་རེད། དེ་གཉིས་ཀྱི་དབྱེ་མཚམས་དེ་ག་བ་བྱེད་དགོས་རེད། དེ་ངས་རྣམ་པ་ཚོ་ལ་ཡ་གསལ་པོ་ཞུ་གི་ཡིན། བྱས་ན་རྣམ་པ་ཚོས་དེ་བལྟས་ནས་ཞོག་ཁོག་འདེབས་པ་རེད་དོ་བཙུགས་པ་རེད་དོ་གསལ་པོ་མཁྱེན་གྱི་རེད། དེ་བྱས་ན་འདེབས་འཛུགས་ཀྱི་དབྱེ་མཚམས་དེ་ག་བ་འཇོག་དགོས་རེད་ཟེར་བ་ཡིན་ན། ད་ཞོག་ཁོག་ལྟ་བུ་འདྲ་ཆ་མཚོན་པ་ཡིན་ན་ཐབ་སྟེགས་བཙུགས་ན་འགྲིག་རེད་པས་ཟེར་ན་འགྲིག་མ་རེད། ག་དེ་མིན་ན་ཞོག་ཁོག་དེ་ལ་མྱུ་གུ་འབུས་དུས་འབུས་མིན་ལྟ་བུ་རེད། འདེབས་འཛུགས་ཀྱི་ཁྱད་པར་གཙོ་བོ་དེ་མྱུ་གུའི་སྟེང་ནས་ཆགས་ཀྱི་རེད་ད། སོང་ཙང་། ད་མྱུ་གུ་འབུས་ཚར་བའི་རྗེས་ལ་གཞི་ནས་འཛུགས་དགོས་ཀྱི་རེད། ད་ཨ་ཤོམ་དང་དེ་ནས་ནས་དང་དེ་ཚོ་འདྲ་ཆ་མཚོན་ན་དེའི་སྟེང་ནས་མྱུ་གུ་འབུས་མི་དགོས་གང་ལྟ་བུ་མ་རེད། ད་དེ་ཞོག་ཁོག་ཡིན་ན་དེ་འདྲའི་བྱས་ནས་འཛུགས་ཡོད་རེད་ད་དེ། ས་བརྐོ་བཞག་འདུག་བྱས་ནས་འཛུགས་ཡོད་རེད་ད་དེ། སྟབས་སྐྱོ་མ་རེད་ད་དེ་ཞོག་ཁོག་འཛུགས་ཡོད་རེད། ད་གཟིགས་བྱུང་། ཞོག་ཁོག་འཛུགས་དུས་སྐབས་སུ་ལ་ག་རེ་ལབ་ཡིན་ན། ཞོག་ཁོག་དེ་ཕ་གི་སྒང་ལ་བཞག་དགོས་རེད་ད། སྤྱིར་བཏང་ནས་བཙུགས་ཟེར་དུས་སྐབས་སུ་ལ་ང་རང་ཚོའི་ནམ་རྒྱུན་ནས་ག་ལབ་དགོས་རེད། སྣང་བ་ལ་ཤར་དུས་བཙུགས་ཟེར་དུས་ག་འདྲས་ཅིག་ལ་གོ་ལབ་ཡིན་ན། ས་ལ་གང་བྱས་ནས་མར་བཙུགས་པ་དེ་འདྲས་ཅིག་ལ་ཡ་གོ་གི་ཡོད་རེད། ཧོབ་ཏེ་མར་བལྟས་པ་ཡིན་ན་དེ་འདྲས་མ་རེད། ཡིན་ན་ཡང་བཙུགས་ཟེར་དོན་དག་མང་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱན་བཙུགས་པ་ལབ་ཀྱི་རེད་བ། རྒྱན་བཞག་པ། གཅིག་བཙུགས་པ་ཟེར་དུས་བཞག་པ་ལ་གོ་གི་རེད། ད་ནང་བཞིན་ད་ཁང་པ་གསར་རྒྱག་བྱེད་པ་དང་ཁང་པ་འཛུགས་སྐྲུན་བྱེད་ཡ་དེ་འདྲ་ལ་ཁང་པ་བཙུགས་ཟེར་དོན་དག་མང་པོ་ཡོད་རེད། སོང་ཙང་གཅིག་བཞག་ཟེར་བ་ལ་གོ་གི་ཡོད་རེད་ད། ད་འཛུགས་ཟེར་དུས་ག་འདྲས་ཅིག་ལ་གོ་གི་ཡོད་རེད། ད་ཞོག་ཁོག་འཛུགས་པ་རེད་དོ་བཏབ་པ་རེད་དོ། སོང་ཙང་ཞོག་ཁོག་འཛུགས་པ་རང་རེད་ད། འཛུགས་ཀྱི་འདས་ཚིག་ལ་ཞོག་ཁོག་བཙུགས་པ་ཟེར་གྱི་ཡོད་རེད། སོང་ཙང་ཞོག་ཁོག་བཏབ་མ་རེད་ད། ད་བཏབ་ག་རེ་ག་རེ་ལ་གོ་གི་ཡོད་མེད་དེ་ངས་རྣམ་པ་ཚོར་ཞུ་དགོས་རེད་བ། ད་འདི་ད་ཨ་ཤོམ་འདྲ་བོ་ཆ་མཚོན་པ་ཡིན་ན། འཛུགས་ཡ་དེ་འདྲ་མ་རེད། བཏབ་ཡ་རེད། ད་ང་ཚོའི་ཕ་ཡུལ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ཤོམ་བླུགས་པ་ལབ་རེད། ཨ་ཤོམ་བཏབ་པ་ལབ་མ་རེད། ཨ་ཤོམ་འདེབས་པ་ལ་ཟེར་མ་རེད། འཛུགས་པ་ཟེར་མ་རེད། བཙུགས་པ་ཟེར་མ་རེད། ཨ་ཤོམ་བླུགས་པ་ཟེར་བ་རེད། ཡིན་ནའི་ཞིང་ལས་འདེབས་འཛུགས་ཀྱི་ནང་ལོགས་ལ་ཡ་འདེབས། ད་ལྟ་བླུགས་པ་དེ་འདེབས་ཀྱི་ཁོངས་སུ་གཏོགས་ཀྱི་ཡོད་རེད། ད་རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྐབས་རེ་འདེབས་པ་དང་བླུགས་པ་གཉིས་དོན་དག་གཅིག་པ་ལ་གོ་བ་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ང་ཚོ་ཡ་ཇ་ལ་ཚྭ་བཏབ་ཟེར་གྱི་རེད་བ། ཇ་ལ་ཚྭ་བླུགས། བཏབ། དོན་དག་གཅིག་པ་རེད། བླུགས། འདེབས་ཀྱི་ཁོངས་སུ་གཏོགས་པ་ཨ་ཤོམ་བྱས། ད་ནས་བྱས། ད་ནས་ཤིང་། ལ་ཕུག་ལ་ཕུག་སྲན་འདེབས་དགོས་ར། ལ་ཕུག་འདེབས། དེ་ནས་ཚོད་མ་དེ་གས་དེ་ཡིན་པ་ཡིན་ན་བཏབ་དགོས་ར། ཚོད་མ་འདེབས། སོང་ཙང་བཏབ་བྱས། ད་འབྲས་འདྲ་བོ་ཆ་མཚོན་པ་ཡིན་ན་ག་རེ་ཡིན་ན། འབྲས་འདེབས་པ་རེད། འབྲས་འཛུགས་པ་རེད། གང་རུང་ག་རེ་དགོངས་ཀྱི་འདུག་རྣམ་པ་ཚོས། ད་འབྲས་འདྲ་བོ་ཆ་མཚོན་ན་དེ་འདྲས་རེད། དང་པོ་སོན་འདེབས་དགོས་ཀྱི་ཡོད་རེད། འབྲས་དེ་སོན་འདེབས། འབྲས་དེ་ལ་ཡང་བརྒྱུད་རིམ་གཉིས་ཡོད་རེད། དང་པོ་སོན་འདེབས། སོན་འདེབས་ཚར་བའི་རྗེས་ལ་དེ་ནས་མྱུ་གུ་འབུས་བྱས། དེ་ནས་སྡོང་པོ་སྐྱེ་ཡོང་གི་རེད། དེ་ནས་སྡོང་པོ་དེ་གས་དེ་ཡང་ཕྱིས་སུ་ཡང་ག་རེ་བྱེད་དགོས་རེད། ཡང་འཛུགས་དགོས་ཀྱི་ཡོད་རེད། ད་འབྲས་དེ་ལ་དཔེ་མཚོན་ཡག་ཤོས་རེད་ད། འདེབས་འཛུགས་ཀྱི་ཁྱད་པར་ཡག་ཤོས་དེ་འབྲས་ཀྱི་སྟེང་ནས་ཡོད་རེད་ད། དང་པོ་སོན་འདེབས་རེད་བ། སོན་འདེབས་ཚར་བའི་རྗེས་ལ་ཡང་ཁོ་མྱུ་གུ་སྐྱེ་ཡོང་གི་རེད། སྡོང་པོ་འབུས་ཡོང་གི་རེད། སྡོང་པོ་དེ་གས་གཞི་ནས་ དེ་ནས་ད་ཆུའི་ནང་ལོགས་ལ་འཛུལ་དགོས་ཀྱི་ཡོད་རེད། ད་སོང་ཙང་དེབ་གཟུགས་ཀྱི་དབྱེ་མཚམས་དེ་ཕལ་ཆེར་རྣམ་པ་ཚོས་ཡང་ར་སྤྲོད་གསལ་པོ་བྱུང་ཡོད་ཀྱི་རེད། གོ་བརྡ་ཡག་པོ་འཕྲོད་ཡོད་ཀྱི་རེད། དེ་ནས་དྲི་བ་དགོས་མཁན་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྐབས་རེ་ངས་ནོར་བ་དེ་འདྲ་ཡོང་གི་རེད། ངས་བཤད་ནང་ལོགས་ལ་ཡ་ཐ་སྙད་དང་དེ་ཚོ་བེད་སྤྱོད་བཏང་སྟངས་ནོར་བ་དེ་འདྲ་ཡོང་སྲིད་རེད། དེ་ནས་ནོར་བ་ཡིན་ན་ཡིན་གཅིག་རྣམ་པ་ཚོས་མཆན་ལ་ཡང་འདུག་བཀོད་རོགས་རེད་བ། ཨ་ནི་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། དེ་འདྲ་རེད་དེ་འདྲ་རེད་བྱས་བྱས་གལ་སྲིད་རྣམ་པ་ཚོས་མ་མཁྱེན་པ་དེ་འདྲ་ཡང་དོགས་འདྲི་དེ་འདྲ་ཡིན་ན་འདུག་མཆན་ལ་བཞག་རོགས། ཡང་ངས་གང་བཤད་པ་དེ་ག་ལ་ཞིབ་འཇུག་བྱས་བྱས་དེ་ནས་ངས་རྣམ་པ་ཚོ་ལ་ཡ་ཐ་སྙད་ཀྱི་གོ་བ་དེ་གས་དེ་དོན་དག་དེ་གས་དེ་ངས་འདུག་སེ་འགྲེལ་བཤད་རྒྱག་གསལ་བཤད་བྱེད་ཡ་དེ་འདྲའི་འབད་བརྩོན་བྱེད་ཀྱི་ཡིན། ཉི་མ་ད་རིང་ཁ་སང་ཡང་ང་བརྙན་ཐུང་མུ་མཐུད་ནས་བླུག་ཡ་དེ་འདྲ་བྱུང་གི་མི་འདུག་གང་ཡིན་ཟེར་ན་གཅིག་ནས་ད་ལྟ་ཡག་པོ་མེད། གཅིག་ནས་ངའི་བརྗོད་གཞི་དེ་གཅིག་རང་ཆགས་དུས་ང་ད་ལྟ་དེ་ད་ཞོག་ཁོག་འཛུགས་པའི་སྐབས་རེད་པ། ཞིང་ལས་འདེབས་འཛུགས། དེ་ནས་ཞིང་ལས་འདེབས་འཛུགས་དེ་ཏག་ཏག་བསྡད་ཡོད་རེད། གང་ཡིན་ཟེར་ན་ཞིང་ལས་ཟེར་དུས་སྐབས་སུ་ལ་འདི་ནང་ལོགས་ལ་ཡ་འདེབས་པ་ཡོད་རེད། འཛུགས་པ་ཡོད་རེད། བྱ་བ་གཉིས་ཀ་ཡོད་ར། སོང་ཙང་ཞིང་ལས་འདེབས་འཛུགས་ཟེར་ན་འགྲིག་གི་ཡོད་རེད། ནས་ངས་ཞོག་ཁོག་འདེབས་འཛུགས་ཟེར་དེ་ནོར་ཡོད་རེད། གང་ཡིན་ཟེར་ན་ཞོག་ཁོག་འདེབས་པ་མ་རེད། ཞོག་ཁོག་བཙུགས་པ་རེད་བ། འོ་དེ་དེ་ནས་ངས་བརྙན་བྱང་དེ་བརྙན་བྱང་ལ་ཞོག་ཁོག་འདེབས་འཛུགས་ཟེར་ད་ངས་བསྒྱུར་བཅོས་བཏང་གིན་ད་ཞོག་ཁོག་བཙུགས་པ་བྱས་བྱས། འོ་འདུག་སེ་ཡིན། ཕལ་ཆེར་དེ་ནས་ཁོ་རང་གི་དྲི་བ་བཏང་མཁན་གྱི་ད་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཞིང་ལས་འདེབས་འཛུགས་ནང་ལོགས་ལ་ད་མང་པོ་ཡོད་རེད་བ། སྟོན་ཐོག་སོང་ཙང་དེ་གས་ཀྱི་ད་འདེབས་པ་ལ་ཡང་འཛུགས་པ་ཟེར་ཡང་འཛུགས་པ་ལ་ཡང་འཛུགས་ཟེར་ས་ལ་ཡང་འདེབས་པ་ཟེར་བ་དེ་འདྲས་མང་པོ་བེད་སྤྱོད་བཏང་གི་ཡོད་ས་རེད། ཕལ་ཆེར་འདི་གི་དྲི་བ་དེ་བཏང་མིན་འགྲོ་བསམ་གི། ཨོ་དེ་འདྲས་ཞིག་རེད་དོ། ད་འདེབས་འཛུགས་ཀྱི་དབྱེ་མཚམས་དེ་རིང་འདུག་སེ་བྱས་བྱས་ཞུས་ཟིན་པ་ཡིན། ད་བྱས་ན་དེ་རིང་གི་བརྙན་ཐུང་གི་བརྗོད་བྱ་ད་ག་རེ་ཡིན། བརྙན་བཤད་རྗེས་མའི་ནང་བསྐྱར་དུ་མཇལ་ཆོག་པ་ཞུ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།